མུན་པ་སེལ་བའི་ལམ་མཁན། དྲང་ཁྲོ་མེད་པའི་རེ་རྒྱང་འདི། ཞེན་པ་སྤོང་བའི་ལམ་མཁན། གདམས་ངག་སེར་པོ་བསྐུར་སོང་། བར་དོ་སེལ་བའི་ལམ་མཁན། རླུང་སེམས་ལས་སུ་རུང་བ། འདི་རྒྱལ་ཁམས་སྐོར་བའི་ལམ་མཁན། བོང་བུ་སེམས་དུ་གྱུར། བདག་འཛིན་འདུལ་བའི་ལམ་མཁན། དབེན་པའི་གནས་སུ་སྒོམ་པ། བྱང་ཆུབ་སྒྲུབ་པའི་ལམ་མཁན། གངས་ཅན་ཁ་བའི་རྒྱུད་དུ་མཚན་དཔེ་བཞད། དཀའ་ཆད་སྙིང་རུས་གྲང་རླུང་ཁོར་ཡུག་སོགས། སྔར་མེད་བཀའ་བཞིན་སྒྲུབ་པའི་རྒྱལ་མཚན་བཙུགས། དབང་ཕྱུག་ཞི་བ་རྡོ་རྗེའི་ཕྱག་བགྱིའོ། ཨོ། ད་རྗེ་བཙུན་མི་ལ་རས་པ་དེ་དངོས་གནས་བོད་གངས་ཅན་གྱི་ལྗོངས་སུ་འཁྲུངས་པའི་གི་སྐྱེས་བུ་ཁྱད་པར་འཕགས་པ། དངོས་གནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་དེ་ལས་ད་དེ་འདྲའི་གི་སྐྱེས་བུ་ཆེན་པོ་ཟེར་རེད། དེ་ཡིན་དུས་ཁོང་གིས་དང་པོར་ཟེར་ན་ད་ཡུལ་སྐྱ་རྔ་རྩ་ལ་འཁྲུངས་ནས་སྐྱ་རྔ་རྩ་ལ་དེ་ཆོས་སྐྱོང་གི་སྐབས་ལ་ཡབ་ཡུམ་གྲོངས་ནས་དཀའ་ལས་མང་པོ་མྱོང་ནས། དེ་ནས་ཡུམ་གྱི་བཀའ་དེ། ཡུམ་གྱི་བཀའ་དང་ཡུམ་དང་ཞང་པོ་གཉིས་བཀའ་བསྒྲུབས་ནས། དེ་ཡི་གེ་ལ་ཐུགས་བསམ་བཞེས། ཐུགས་བསམ་བཞེས་པའི་རྗེས་ལ་ད་ཨ་ཁུ་དང་ཨ་ནེ་དེ་ཚོ་གི་བར་ཉེས་རྡུང་དང་དཔེ་ཐུབ་ཚོད་ཚད་ལས་འདས་པ་དེ་འདྲས་བཏང་ནས་ཨ་མས་མ་བཟོད་ནས་ད་མཐུ་སྒྲུབ་དགོས་པ་དེ་འདྲས་ཀྱི་ཀུན་སློང་བཞེས་ནས། དེ་བྱེད་དུས་ད་ཁོང་གིས་ཐོག་མར་ཆོས་བསླབ། དེའི་རྗེས་སུ་ལ་གཡུ་སྟོང་ཁྲོ་རྒྱལ་དང་བླ་མ་གནུབས་ཆུང་པ་སོགས་ལས་དྲག་སྔགས་གསལ་སྟོང་དམར་ནག་འདི་འདྲའི་སྒྲུབ་པ་མཛད་དེ་ནི་ད་ཅི་ཨ་མའི་གི་བདེ་བ་སྒོམ་པའི་ཆེད་དུ་གདོང་དམར་ཞེས་པའི་དགྲ་དེ་ཚོ་ཚར་བཅད་ནས། དེ་ནས་ད་སྡིག་པ་ཚབས་ཆེན་བསགས་སོང་། ཚེ་འདི་ལ་ཆོས་ཡག་པོ་ཞིག་མ་ཐོབ་ན་འགྲིག་མ་སོང་བསམ་ནས། ད་ཁོང་དེ་བླ་མ་ཡོན་ཏན་རྒྱ་མཚོའི་སྐུ་མདུན་སོང་། ད་དེའི་གི་དམ་ཆོས་རྫོགས་པ་ཆེན་པོ་དེ་ཉམས་བཞེས་གནང་སྐྱོང་ཡིན་ན། དེ་ལ་རྟགས་དང་མཚན་མ་འདི་ཉམས་རྟོགས་གང་ཡང་མ་སྐྱེས་པས། ད་ཁོང་གིས་ངའི་ཆོས་འདི་ཅིག་གྲོལ་ཐུབ་ས་མ་རེད་ཟེར། ད་དེ་ལྷོ་བྲག་གྲོ་བོ་ལུང་ན་དེ་རྒྱ་གར་གྲུབ་ཆེན་ནཱ་རོ་པའི་དངོས་སློབ་མར་པ་ཆོས་ཀྱི་བློ་གྲོས་ཞེས་བྱ་བ། ད་དེའི་སྐྱེས་བུ་དེ་ཁྱོད་གཉིས་སྔོན་གྱི་སྐྱེ་བ་སྔོན་མའི་ལས་ག་རེ་ཡོད་ས་རེད། ཁྱོད་དེ་ག་འགྲོ་དགོས་ཟེར་དུས། གསོལ་བ་འདེབས་སོ་བླ་མ་རིན་པོ་ཆེ། གདུང་བས་འབོད་དོ་དྲིན་ཅན་ཆོས་ཀྱི་རྗེ། ད་དངོས་གནས་ཀྱི་སངས་རྒྱས་དངོས་སུ་མཐོང་བ་ལྟ་བུ་ཞིག་ད་དེ་འདྲའི་གི་སེམས་མོས་གུས་དང་ཚོར་བ་དེ་འདྲ་སྐྱེས་ནས། སྐད་ཅིག་གི་རིང་ལ་ད་ཁོ་བླ་མ་དེ་དང་ནམ་མཇལ་བ་ཙམ་པའི་གི་འོ་དེ་འདྲའི་འདུན་པ་ཤུགས་ཆེན་པོ་ཞིག་སྐྱེས་ནས། དེར་ཁོང་གིས་ལྷོ་བྲག་མར་པའི་གི་སྐུ་མདུན་ལ་སོང་། ལྷོ་བྲག་མར་པའི་སྐུ་མདུན་ལ་སོང་ནས་ལྷོ་བྲག་མར་པའི་གི་ད་ཚེ་ཞི་རྒྱས་དབང་དྲག་འཕྲིན་ལས་བཞི་ཡི་གི་ ད་མཚམས་བཞི་ཟེར་ན་ཁ་གྲུ་གསུམ་གྲུ་བཞི་ཟླ་གམ་འོ་ཞི་བ་སྤྱོད་པ་ཨང་དེ་ལས་ཤིག་འགྲོ་གི་ཞེས་རྟེན་འབྲེལ་ཞེས་ད་མཛད་ན། ཚེ་འདི་བློས་གཏོང་ཞེས་ད་བླ་མའི་བཀའ་བཞིན་སྒྲུབ་པར་བྱ་སྙམ་བྱས་ནས་ཚེ་བློས་གཏོང་སྨན་པའི་ཞེས་ཞེས་སོང་ཧྲུལ་པོ་གི་ཧུ་ཆུང་ཆུང་ལྟོ་བུ་དང་བསམ་སྐོར་སྒྲུབ་པའི་གི་རྒྱལ་མཚན་བཙུགས་རིའི་ཧུ་ཆེ། ནམ་མིག་གི་ཁུ་ཆུང་ནས་སྒྲུབ་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་འདི་ཞེས་བཟོ་དེ་ཁང་གི་དེ་འདི་བལྟས་ཡོད་རེད། དེ་ཡིན་དུས་ད་བླ་མའི་བཀའ་བཞིན་སྒྲུབ་ནས་མཐར་ཕྱིན་ན་ད་ཁྱེད་རང་གི་རྐང་གདུབ་ཕུག་ལ་བཞུགས། དེ་ནས་རྐང་གདུབ་ཕུག་ལས་རིམ་པས་ཀྱིས་ད་བྲག་དཀར་རྟ་སོ་ད་དེ་རེད། ར་ལས་ཀྱི་ཟ་འོག་ཕུག་རྩ་འཕྲུལ་གྱི་འོད་གསལ་ཕུག་བྲག་སྐྱ་རྡོ་རྗེ་ཚང་། རང་མ་བྱང་ཆུབ་ཚང་། སྐྱོང་དཔོན་ནམ་མཁའ་རྫོང་། ལ་སོགས་པའི་ད་སྒྲུབ་ཕུག་ཚོ་ལ་དཔེ་སྒྲུབ་པའི་གི་རྟགས་མཐོང་ནས་དེ་འདྲས་ཟེར། དེ་ནས་བླ་མའི་གི་བཀའ་སྒྲུབ་བྱས། བླ་མའི་གི་བཀའ་ག་རེ་གནང་བ་ཟེར་ན་ཚེ་ལ་སྒྲུབ་པ་བྱས་ན་བླ་མའི་གི་དྲིན་ལན། བླ་མའི་གི་ཞབས་བརྟན་ཕ་མའི་གི་དྲིན་ལན། འགྲོ་བ་རིགས་དྲུག་གི་སྡིག་སྦྱོང་དེ་འགྲོ་འོ་ཟེར། སྒྲུབ་པ་མ་བྱས་ན་མི་ཚེ་རིང་བ་ལ་རྒྱུ་མཚན་ཧང་མེད་གསུངས་པས། ད་ཁོང་གི་ཚེ་འདི་སྒྲུབ་པ་ཉམས་པ་བྱས་ནས་དེ་འདྲའི་སྒྲུབ་པའི་གི་ཧོང་ཕོང་མཐུག་པོ་བཞེས། ད་ནི་བླ་མའི་བཀའ་སྒྲུབ་བྱས། ད་ལ་ཆེ་ཁོང་ར་དང་ཁོང་རིན་པོ་ཆེ་ད་དེའི་གནས་ཐ་ན་ལ་ཁོང་གི་སྒྲུབ་པའི་རྒྱལ་མཚན་བཙུགས་ནས་ད་མ་འོངས་པའི་དུས་ལ་གནས་འདི་བས་བཀོད་འདྲ་དེ་ཁྱོད་དེ་ཁྱོད་ཀྱི་བརྒྱུད་པ་རྣམས་ཀྱི་ཞེས་གནས་སྒོ་ཕྱེ་བའི་ཞེས་དེ་རེད། ད་ལྟ་གནས་སྒོ་འབྱེད་པའི་དུས་རན་ཡོད་མ་རེད་གསུངས། ད་དེ་འདྲའི་བཀའ་གནང་གི། དེ་ལབ་ཀྱི་གོང་ར་ལ་ཁོང་དེ་འདྲའི་ཡོང་ནས་གཉིད་ལམ་ལ་མི་ཁ་ཤས་ཀྱིས་ད་དེ་རྗེ་བཙུན་མི་ལ་བཙུགས་རྒྱུ་དེ་ཏིང་ངེ་འཛིན་གྱི་ཞིག་ཟེར་ལ་ད་ས། ཁོ་བོ་མི་བཀོད་པ་རེད། ད་དེ་འདྲའི་གོ་རེ་ག་དེ་ད་དེ་ཆུང་ཆུང་ཙམ་དེ་འདྲའི་ཙེ་གི་བ་ཆོག་ཤེས་པ་ཟེར་ལ་ཏིང་ངེ་འཛིན་ཞེས་ཟ་བ་ད་དེ་འདྲ། གྲུབ་པའི་དབང་ཕྱུག་ཆེན་པོ་ཚོའི་ཡུལ་ལས་ཚོས་དེ་ང་ཚོའི་མདུན་ནས་བཙུམ་ན་དགའ་བ་ལ་བྱས་ནས་ཁོ་ཚོས་དེ་འདྲའི་ལབ་དུས་དེ་ཚོས་དེའི་བུ་མོ་ཅིག་ད་མར་ཀ་རྣལ་འབྱོར་པ་ཞིག་སླེབས་འདུག་ད་དེ་སྐད་གཏོང་འདུག་དེ་དེ། དེར་རྗེ་བཙུན་མི་ལ་ཡིན་པ་ཤེས། དེར་ཁོང་ཚོ་གདན་དྲངས་ནས་དེར་ཁོང་དེ་ལབ་ཀྱི་ཧོང་ར་འགྲོ་གི་ཡིན་གསུངས་རེད། ད་ཁོང་ཚོ་གིས་ང་ཚོའི་ལུང་པ་འགྲན་སློང་སྐྱོང་མ་སོང་དེ་ར་ལ་ཁྱེད་དེ་ཕེབས་རོགས་ཞུས་ཏེ་ད་འགྲན་སློང་སྐྱོང་མ་ཁྱེད་ཚོ་ཆེད་དུ་ང་མེད་དེ་ང་བླ་མའི་བཀའ་སྒྲུབ་བྱེད་འགྲོ་འོས་གསུངས་རེད། དེ་ཡིན་དུས་ད་དེ་གཉའ་ལམ་གཙང་མའི་ཞིག་དེ་གཡས་རྡོར་མོ་དང་ལེགས་སེ་འབུམ་ཐེར་རྣམས་ཀྱིས་ཨོ་ད་ང་ཚོ་གིས། ཁྱེད་ལབ་ཀྱི་ཕེབས་ན་དེའི་འདི་འུ་ད་བླ་མའི་བཀའ་ཡིན་ན་ད་ང་ཚོའི་ཚང་ཡིན་ན་འདི་འུ་བཟུང་སྟེ། དེ་འདྲའི་ཚོ་ཕེབས་ནས་ད་ལ་རེ་སུ་ལེ་མ་གཏོང་ལ་ཚོ་དེ་བས་སྣ་ཚོགས་གློག་ཆགས་གློག་འཁྱུག་ཆུ་འགྲོ་སྣ་ཚོགས་བསྟན་རེ་ཉེ་བ་ལ་སོགས་པ་དེ་ཚོ་ལ་ཏིང་ངེ་འཛིན་གྱི་ཤེས་དེའི་ཆོ་འཕྲུལ་དེ་ཚོ་ཞི་བར་བྱས་ནས། དེ་རིང་ཞབས་ཁོང་ལ་བྱམས་པའི་ཏིང་ངེ་འཛིན་བཞུགས། དེ་ནས་རི་རྩེར་ཆུ་བཟང་ལ་བཞུགས། ཆུ་བཟང་ཆུ་བོ་བཅུ་གཅིག་གི་ཏིང་ངེ་འཛིན་བཞུགས་ནས་ཞི་སྦྱོང་ལ་སོགས་པའི་ཆོ་འཕྲུལ་དེ་ཚོ་ཏིང་ངེ་འཛིན་གྱི་ཤེས་ཐུགས་རྗེ་བཞེས་ནས་དེ་ནས་འདིར་ལ་ཕྱི་ལ་ཕེབས་པས། ད་དེ་བདུད་འདུལ་ཕུག་ཏུ་གཙོ་བོ་འདྲ་བོ་ཅིག་བདུད་འདུལ་ཕུག་ཕེབས་ནས་དེ་ར་ལ་བཞུགས། དེ་ནས་ད་འདིའི་གནས་ད་ཟེའུ་འདི་ལ་འདྲ་ར་བ་ད་ཟེར་ལབ་དགོས་དུས་ད་ཟེའུ་འདི་ཟེའུ་ཟེར་ན་ད་དེ་གནས་འདིའི་ཁོར་ཡུག་ནར་ཟེར་ན་རྗེ་བཙུན་མི་ལའི་གནས་ད་བདུད་འདུལ་ཕུག་རས་ཆེན་ཕུག་དེ་རེད། སྦལ་བ་ཧོང་། སྦལ་བ་ནོག་སི་ཁྱང་ཕུག་གྲོང་ཚང་ད་ལ་སོགས་པ་ནས་རྗེ་བཙུན་གྱི་སྒྲུབ་ཕུག་མང་པོ་ཡོད་རེད་དེ། དེའི་ནང་ལ་ཟིན་ད་ཏིང་ངེ་འཛིན་ཁྱད་པར་ཅན་དེ་ད་འོད་གསལ་གྱི་སྐོར་ཉམས་ལེན་ལ་རྩལ་སྦྱོང་ས་འོད་གསལ་ཟེ་བ་ཕུག་ཟེར་ན་ད་རིའི་ཟེ་ཡར་རྩེ་མོ་རེད་སོང་དེ་ཟེ་ཕུག་ཟེར་རྒྱུ་དེ་རེད། དེ་ཡིན་དུས་ད་རྗེ་བཙུན་མི་ལ་འདིར་བཞུགས་ནས་འདིའི་ཟེ་ལ་བཞུགས་ནས་ད་དེ་ནི་འདི་འོད་གསལ་པའི་རྩ་མཐོན་པོ་དེ་འདི་བཞུགས་ནས་ད་དེ་འདི་བྱས་ནས་དེ། ད་དེ་ཡིན་དུས་འདིའི་ལ་ཕྱི་རྗེས་འདི་ཟེའུ་རྒྱུད་ཀྱི་འདིའི་རེ་ནི་ཚང་མ་དེ་ལ་ད་འཁོར་ལོ་སྡོམ་པ་ལྷ་62ཀྱི་དེ་འདྲས་ཀྱི་གནས་པ། ད་དེ་འདྲས་ཀྱི་དཀྱིལ་འཁོར་ཟེར་ན་འདྲ་གནས་དེ་ན་འོ་དེ་འདྲ་དུ་ཆགས་ཡོད་རེད། དེ་རིགས་དུས་གནས་ན་རང་ལ་ང་ཚོ་གི་སྒྲུབ་པ་ཞིག་སྔགས་ཉམས་ལེན་བྱས་ནས་ཁྱད་པར་གྱི་བྱིན་རླབས་ཆེ་བ་ད་དེ་འདྲ་ཡིན། ད་དེ་ཡིན་དུས་འཁོར་ལོ་སྡོམ་པའི་གི་གནས་ད་ང་ཚོ་རྒྱ་གར་གྱི་ཡོད་ད་བོད་ཀྱི་གནས་ད་ཡུལ་24ཟེར་ཡོད་རེད། དེའི་ནང་ལ་རྣམ་མཆོག་མངོན་པ་གོ་ད་ཝ་རི་ཟེར་ན་ད་འདི་ལ་ཕྱི་ནས་གོ་ད་ཝ་རི་ཞེས་ཁོངས་གཏོགས་འདི་ལ་ཕྱི་གྲོང་ཤར་དིང་རི་ད་དིང་རི་གི་རྩིབས་རེད། གཉའ་ལམ་ད་དེ་རིགས་ཡར་སོང་ན་ཙོམ་ད་འདི་ཚོ་ཚང་མ་ལ་ཕྱི་གི་གོ་ད་ཝ་རི་གནས་ཀྱི་གནས་དེའི་ཁོངས་གཏོགས་ལ་ཚུད་ཡོད་རེད། དེ་རེད། དེ་ཡིན་དུས་ད་འདི་ཟེའུ་ལྔ་ལ་ཟེར་ན་དཔལ་འཁོར་ལོ་སྡོམ་པའི་གི་རྡོ་རྗེ་དབྱིངས་ཀྱི་ད་དེའི་ཕོ་བྲང་འདྲ་བོ་དེ་འོ་རེད་ཟེར་ནས་དེ་ལ་ཡིན་ན་ད་སྒྲུབ་པ་ཞེས་དེ་ཟེར་ཡིན་ན་འཁོར་ལོ་སྡོམ་པའི་གསུང་གི་དངོས་གྲུབ། འོ་དེ་སྒྲུབ་ས་དེ་རེད། ད་གཞན་འཁོར་ལོ་སྡོམ་པའི་གི་གནས་དེ་ལ་སྐུ་ཡི་གི་གནས་བརྒྱད། གསུང་གི་གནས་བརྒྱད། ཐུགས་ཀྱི་གི་གནས་བརྒྱད་ལ་སོགས་པ་ད་གནས་24ཡོད། དེའི་ནང་ལ་ཆ་བཞག་ལེ་ཡིན་ན་ད་འདི་ཐུགས་ཀྱི་གནས་བརྒྱད། མཁའ་སྤྱོད་ཀྱི་གནས་བརྒྱད་ཀྱི་ཁོངས་ལ་དེ་ཚུད་ཡོད་རེད། མཁའ་སྤྱོད་གནས་བརྒྱད་དེ་ག་རེ་རེད་ཟེར་ན་འཁོར་ལོ་སྡོམ་པའི་གི་དབུས་ཀྱི་སྤྱི་བོ་ཛཱ་ལན་དྷ་ར། སྤྱི་བོ་པུ་ལི་ར་མ། ཚངས་བུག་ཛཱ་ལན་དྷ་ར། མིག་དེ་བི་ཀོ་ཊ། མིག་དབུས་ར་མེ་ཤྭ་ར། ཨ་མཆོག་གཡས་གཡོན་གཉིས་དེ་ཨོ་ཌི་ཡ་ན་དང་གོ་ད་ཝ་རི། ལྟག་པ་ཨར་བུ་ད་ད་ལ་སོགས་པ་མཁའ་སྤྱོད་ཀྱི་གནས་བརྒྱད་ཟེར། ད་དེ་རེད། དེའི་ལུས་ཞེང་ལ་གནས་པ་ས་སྤྱོད་ཀྱི་གནས་བརྒྱད་ཟེར། ས་འོག་ལ་གནས་པ་ས་འོག་གི་གནས་བརྒྱད་ཟེར། ད་དེ་འདྲའི་གནས་24ཟེར་ཡོད་རེད། དེ་ཡིན་དུས་ད་འདི་འཁོར་ལོ་སྡོམ་པའི་གི་ད་རྒྱལ་ལྗོངས་ནང་ལ་འདྲ་ཆ་བཞག་ལེ་ཡིན་ན་འདི་མཁའ་སྤྱོད་ཀྱི་གནས་བརྒྱད་ཀྱི་ཁོངས་ལ་ཚུད་ཡོད་རེད། བོད་ཀྱི་ད་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་དང་རྗེ་བཙུན་མི་ལ་རས་པ་ཁོང་རྣམ་པའི་གི་བཞེད་པ་དེའི་ནང་ལ་ག་རེ་ཟེར་ན། ད་གངས་རིན་པོ་ཆེ་རྩར་ཐུགས་ཀྱི་གནས་ཟེར་གནས་བཟང་པོ་དེ་དེ་འདྲ་ཡིན་གསུངས་ནས། ད་དེ་ཡིན་དུས་རྗེ་བཙུན་མི་ལ་དང་པོ་འདིར་ཕེབས། འདིར་ཕེབས་ནས་ད་དེ་རིང་བདུད་འདུལ་ཕུག་ལ་འབྱུང་བ་བཞི་གི་བདུད་ཡི་གེ་དྲངས་ནས་ཁ་བ་ཆེན་པོ་བརྒྱབ་ནས་དེའི་གི་འཇིགས་པ་དེ་ཚོ་དེ་ཚང་མ་སེལ་ནས་དེ་ནས་རས་ཆེན་ཕུག་ད་འདིར་ཡར་ཟེའུ་ད་ནི་སུ་བཞུགས་རེད། དེ་ཡིན་དུས་འདིའི་ཟེའུ་གི་གནས་དེར་ཟེར་ན་འདིར་བཞུགས། འདི་ར་ཏིང་ངེ་འཛིན་ལ་བཞུགས། དེ་དུས་ད་དེ་རིང་འདི་ནས་ཕར་ཏིང་ངེ་འཛིན་གྱི་ངང་ལ་ཕར་ཕེབས་ནས་བྲག་དམར་སྤང་ཐོག་ལ་བཞུགས། བྲག་དམར་སྤང་ཐོག་ལ་ཞབས་རྗེས་བཞག་དེ་ར་བཞུགས་ནས་ད་དེ་ར་བཞུགས་ནས་ཏིང་ངེ་འཛིན་ཆུ་བོ་རྒྱུན་གྱི་ཞེས་ཏིང་ངེ་འཛིན་ལ་བཞུགས། དེ་དུས་རས་ཆུང་རྡོ་རྗེ་གྲགས་པ་རྒྱ་གར་ལས་ཆུ་བོ་ཀློང་ནས་ཚུར་ཕེབས་འོང་དུས་དེ་ལ་ཤེལ་གྱི་མཆོད་རྟེན་དཀར་པོ་ཅིག་ཁྲོམ་ཡོང་བ་དེ་འདྲའི་གཟིགས་དུས་ཡང་གློ་བུར་དེ་ལས་རླུང་ནག་ཆེན་མོ་ཚུབ་ནས་དེ་མི་སྣང་བ་ཞིག་སོང་དུས། འོ་ད་ཁོང་ལ་བར་ཆད་ཆེན་པོ་ཞིག་ཡོང་ས་རེད། མུ་སྟེགས་པའི་ཞེས་དེའི་བར་ཆད་ཡིན་ན་ག་རེ་ཡིན་ན་དགོངས་བསྡད་ནས་དེ་ཕེ་རི་ཚུར་འོ་དེ་ཕ་ལམ་ལམ་ཁ་ལ་ཕེ་རི་བྲག་དམར་སྤང་ཐོག་ཞབས་གཉིས་ཀྱིས་ཡོད། དེ་རིང་ཚུར་འཕོ་རུང་བ་དེ་ཤེས་ཤེས་དེ་རས་ཆེན་གྱི་ཡུལ་རིགས་ཀྱི་བྲག་ལེབ་ལོར་ཞབས་རྗེས་དེ་བཞག་དེ་ཞབས་རྗེས་དེ་བཞག་ས་ལ་དེ་རིང་འདི་རིང་ཕར་འཕོ་གཉའ་ལམ་ལ་འཕོ། པོ་དེ་སྨོན་ལམ་ར་རེ་མ་ས་ལེ་མ་ད་དེ་ར་ལ་སྨོན་ལམ་ལ་མཚམས་ཞོག་དེ་དུས་ཁོང་ད་མི་ལ་དེ་འདྲའི་འགྲུལ་བ་ཡོང་མཁན་ལ་དྲིས་དུས་འདིར་དེ་བུ་མོ་ཚོ་མཚམས་ཞུགས་དུས་ཡོད་རེད། དེ་ག་འདྲ་བྱེད་ཀྱི་འདུག་དེ་དུས་འོ་ད་དེ་གོམ་ཆུང་བྱུང་འདུག་ས་ཁ་གྲག་མ་གཏོགས་ཟས་ཟ་ཡི་མི་འདུག་ད་ཁོ་གི་དུག་ལོག་དེ་ཚོ་སྐ་རགས་གཡུག་ནས་ཁྱོན་ནས་ཉལ་ཡི་མི་འདུག་ཁ་རག་འདུག་འདུག་དེ་དུས་གོམ་ཐུབ་པ་དེ་སྐྱོན་མ་རེད། གོམ་ནུས་པ་དེར་རབ་ཡིན་བཟང་ད་ཁོང་དེ་ནི་ཕར་སོང་སྟེ་དེ་ས་ལེ་འུ་རྗེ་བཙུན་མི་ལ་ཕེབས་འོ་བ་མཁྱེན་ནས་དེ་མར་དེ་ཐུགས་དམ་གྲོལ་ནས་རྗེ་བཙུན་མི་ལ་བསུ་བ་ལ་ཕེབས། བསུ་བ་ཕེབས་ནས་ཞལ་ལག་ཞུས་ཏེ་སྲིད་ས་དེ་དེ་རིང་མོ་ཁ་མ་གྲག་དེ་དུས་དེ་ད་རྗེ་བཙུན་མི་ལ་ཤེས། དེ་མགོ་བཟང་བྲག་ཕུག་ལ་བའི་ཡུན་རིང་སོང་། ང་རྡོ་རྗེ་འདུས་པ་བྱ་རོག་གི་གྲོ་ཆད་སེམས་མ་ཐུབ་ན། བྲག་ཕུག་ཟིན་ནས་དེ་དེ་སྲིད་མ་རེད་གསུངས་ཡོད། ད་དོན་དག་ཟེར་ན་དེ་བཟུང་སྟེ་ད་མོ་གི་དེ་ཉམས་རྟོགས་དེ་ཕུལ་ཏེ་རྗེ་བཙུན་མི་ལ་ཐུབ་ཉེ། འོ་དེ་རེད་བར་ད་དེ་དེ་རས་ཆུང་རྡོ་རྗེ་གྲགས་པ་དེ་བར་ཆད་སེལ་བའི་ཆེད་དུ་ཕེབས་ནས་འོ་དེ་དུས་ཟེར་ས་ཡོད་རེད། ད་དེ་སྲིད་ཀྱི་གནས་ནས་ཟེར་ན། སྲིད་འོག་གནས་ནས་ཟེར་ན་རྗེ་བཙུན་མི་ལ་ཤེས། འདི་ར་ལ་རྗེ་བཙུན་མི་ལ་ཤེས་ད་གཙོ་བོ་གནས་བཞི་འདྲ་ཡོད་རེད། ཤ་ཕུག་པ་མང་པོ་འདུག་དེའི་ནང་ད་གཙོ་བོ་དེ་བཞི་ཡོད་རེད། དེའི་ནང་ལ་བདུད་འདུལ་ཕུག་རས་ཆེན་ཕུག་སྲིད་འོག་ད་དེ་རེད་རེད་དེ། ད་རྙིང་པ་དེ་ཚོའི་ནང་ལ་ཟེར་ན་དེ་ར་འོག་ཕུག་དེ་དག་ཆེན་པོ་ཡིན་ལན་འདྲ། འོ་དེ་འདྲ་སུ་འདུག་ད་དེར་བེའུ་ཕོག་དེ་འདྲས་རེད། ད་གནས་འདི་ཚོར་ཟེར་ན་དངོས་གནས་གྲུབ་པ་ཟིན་ནས་འདས། ད་ཁོ་ཚེ་འདིའི་གི་གཏམ་སྙན་གྲགས་མཐོ་བོར་ཚ། འོ་དེ་ཚོ་ཚང་མ་བློས་གཏོང་བྱས་ནས། ད་གྲུབ་པའི་རྒྱལ་མཚན་ཚོ་ཚད་ནས་གྲུབ་པ་ཉམས་པ་བྱས་ནས་གནས་འདིར་ད་གྲུབ་པ་བྱེད་ཐུབ་ལེ་ཡིན་ན། ད་དངོས་གནས་དྲང་གནས་ཀྱི་བཀའ་བརྒྱུད་དབུ་མའི་གི་ཕ་རྒྱལ་ཟིན་པ་རེད་ལ། ད་རང་རང་སོ་སོར་ཟེར་ན་དངོས་གནས་ཀྱི་བླ་མའི་གི་ཞབས་བརྟན་ཕ་མའི་གི་དྲིན་ལན། སོ་སོ་གི་སྡིག་སྦྱོང་འགྲོ་བའི་གི་དོན་ཚང་མ་གནས་ནས་སོ་ལ། ད་དེ་འདྲ་བྱས་ན་དངོས་གནས་ཕན་ཡོན་ཆེན་པོ་དེ་འདྲ་རེད། དེ་ཡིན་དུས་ད་ང་ཚོ་ཚང་མ་དངོས་གནས་གནས་ནི་ར་ལ་སླེབས། གནས་ནི་ར་མཇལ་དུས་སེམས་ལ་དྲོ་སྐྱིད་ཐོབ་ལེ་ཟེར་གོ་རེད། གནས་སྐོར་མཁན་ཡིན་ན་ནི་བཀའ་བརྒྱུད་གོང་མ་རྣམས་ཀྱིས་བྱིན་གྱིས་བརླབས་པའི་གནས་དེ་ཡིན་དུས་ཚེ་དེ་སྒྲུབ་པ་ཉན་པ། ཆོས་ལ་ཡིད་ཆེས། བླ་མ་ལ་མོས་གུས། རང་གི་སྙིང་རུས། འོ། ད་དེ་དངོས་གནས་ང་ཚོ་གི་བཀའ་བརྒྱུད་གོང་མ་རྣམས་ཀྱི་ཕྱག་རྗེས་ཐེབས་ཡིན་ལ། ཉམས་ལེན་བྱེད་རྒྱུ་གི་མཐིལ་འདྲ་བོ། འོ་དེ་འདྲ་དེ་ཆགས་ཡོད་རེད། དེ་ཡིན་དུས་ད་ང་ཚོ་གནས་འདི་ར་གྲུབ་པ་བྱེད་མཁན་ཡིན་ན་འདྲ། གནས་བཟང་པོ་འདིའི་ནང་ལ་དེ་དགེ་བ་སྒྲུབ་ནས་སྡིག་པ་སྤོང་མཁན་དེ་བླ་མ་གྲྭ་པ་དགོན་པ་སྒྲུབ་སྡེ་ད་ག་རེ་ཡིན་ན་ང་ཚོ་སྐལ་བ་བཟང་པོ་རེད། གནས་འདི་འདྲ་དང་མཇལ་བ་དེ་དངོས་གནས་སྐལ་བ་བཟང་པོ་རེད། དེ་ལ་བརྟེན་ནས་འདིར་དགེ་བ་ཆུང་ཆུང་དེ་བསགས་བྱས་ལེ་ཡིན་ན་འབྲས་བུ་དཔེ་རྒྱ་ཆེན་པོ་དེ་ཐོབ་ཀྱི་རེད། དེ་ཡིན་དུས་ང་ཚོ་གནས་འདི་སླེབས་པ་ཙམ་གྱིས་བཀའ་བརྒྱུད་གོང་མའི་བཀའ་དྲིན་དང་དེ་རྒྱལ་དབང་གོང་མའི་ད་མཛད་པ་དེ་ཚོ་ཡང་ཡང་དྲན་ཐུབ་ལེ། དེའི་རྗེས་ཟིན་ཐུབ་ལེ། ཕ་རྗེས་བུ་ཡིས་ཟིན་ཐུབ་ལེ། ད་ང་ཚོ་བྱེད་རྒྱུ་དེ་དེ་རེད། ང་ཚོ་བཀའ་བརྒྱུད་འཛུགས་རྒྱུ་དེ་གོང་དུ་ད་དེ་མཁས་དབང་རྣམས་ཀྱིས་གསུངས་པ་ལྟར་རེད། འདི་བཀའ་བརྒྱུད་པ་ཚོ་གི་དེ་རིའི་བུ་བྱས་ན་གོ་ཆུང་ཆུང་ལྟོ་བུ་གཏམ་གསུམ་བསྟན་ནས་གྲུབ་པའི་རྒྱལ་མཚན་བཙུགས་མཁན་ཐོག་མ་དེ་ད་རྗེ་བཙུན་མི་ལས་ཀྱིས་མཛད་པ་རེད། རྗེ་བཙུན་མི་ལས་ཀྱིས་མཛད་ནས་དེ་ལ་བརྟེན་ནས་ད་ད་ལྟ་ཟེར་ན་འཛམ་གླིང་ཤར་ནུབ་གང་སར་ད་དེ་བཀའ་བརྒྱུད་པ་ཟེར་བ་དེ་ཁྱད་པར་དུ་ལ་རྗེ་བཙུན་མི་ལ་གི་ཕ་གི་ད་སྒྲུབ་སྡེ་བཟོ་རྒྱུ་ལ་དེ། སེམས་དཔའ་དེ་བཞིན་དུ་ནམ་མཁའ་སངས་རྒྱས་བྱང་སེམས་དཔག་མེད་འཁོར་བཅས་ཀུན། བདེ་གཤེགས་ལྔ་སོགས་དཔག་ཏུ་མེད་པ་ཡི། བདེ་བར་གཤེགས་ཞེས་བྱ་བའི་ཞིང་ཁམས་དེ། བདག་ནི་འདི་ན་གསལ་བར།